ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གཞན་དམིགས་བསལ་ཅིག་ལབ་མི་འདུག་ད་རེས་ཡང་སྒོ་འགྲོ་ཅིག་བཏང་ལེན་པ། གནམ་གཤིས་ཡག་པོ་ཏོག་ཙམ་དུ་འགྲོ་ཏོག་ཙམ་བཏང་སྦྱངས་ན་ག་འདྲ་ག་འདྲ་བཏང་བ་འདུག་སྦྱངས་བསྡད་ཡོད། ཨ་ནི་ད་རེས་དམིགས་བསལ་དུ་ས་ཆ་དང་ང་བསྡད་སའི་ས་ཆ། ཀུར་ག་གི་ས་ཆ་འདི་མ་ཟུར་འདི་མ་ག་འདྲ་འདུག་ཅིག་བསྟན་ཡིན། ལྷན་རྒྱས་རྣམ་པ་ཚང་མ་ཐུགས་ལྷོད་ལྷོད་སྒང་ལ་གཟིགས་རོགས་གནང་། ལྷན་རྒྱས་རྣམ་པ་ཚང་མ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་གི་ཡོད། རྒྱབ་སྐྱོར་བྱེད་མཁན་མེད་པ་དེ་ཚོ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངས་ཁ་ཤས་ཡང་སབ་སི་ཀ་རབ་བྱེད་མེད་མཁན་དེ་ཚོ་ནི་སབ་སི་ཀ་རབ་གང་མང་མང་བྱེད་རོགས་གནང་། ལའིཀ་ཤེར་སབ་སི་ཀ་རབ་བྱེད་རོགས་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། གལ་སྲིད་རྒྱབ་སྐྱོར་ཁྱེད་རྣམ་པ་རྒྱབ་སྐྱོར་མང་པོ་གནང་བ་ཡིན་ན། ང་ཚོ་བི་ཌི་ཡོ་འདྲ་མི་འདྲ་བཟོ་ཡ་ལ། ཨ་ནི་སོ་སོ་ལ་དེ་དོ་སྣང་དང་དབྱིངས་འདྲ་བོ་ཞིག་སླེབས་འདུག་ཨ། གལ་སྲིད་ཁྱེད་རྣམ་པས་རྒྱབ་སྐྱོར་མ་བྱས་པ་ཡིན་ན། ང་ཚོ་བི་ཌི་ཡོ་དེ་བཟོ་ཡ་གི་མཚམས་མཚམས་སུ་ཉོ་བས་ཀྱི་བ། ངའི་རོགས་པ་ཁ་ཤས་ཡོད་རེད། ཁ་ཤས་ཡང་བི་ཌི་ཡོ་གཉིས་གསུམ་བཟོས་ཉོབ་དེ་འདྲ་དེ་མང་པོ་འདུག་ཨ། གཙོ་བོ་དེ་མི་མང་ལག་པ་རེད། མི་མང་གིས་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་དགོས་པ་རེད། མི་མང་གིས་ཡིན་གཅིག་ལག་པ་དེ་མནན་ཡ་གཅིག་པོ་རེད་ཡ། ཀྲང་ལ་ནི། ཀྲང་ལ་ནི་སབ་སི་ཀ་རབ་མནན་བེལ་དེ་ཀྲང་རྡུང་ཡ་རེད། ཁྱེད་རང་ཚོ་ང་ཚོ་ལྟད་མོ་ག་རེ་བཟོས་པ་ཡིན་ན། ནི་ས་ཆ་ག་བ་ལ་བསྡད་ཡོད་ན་ཕྱི་རྒྱལ། རྒྱ་གར་བལ་ཡུལ་ནེ་པཱལ་ག་བ་བསྡད་ཚང་མ་མཐོང་གི་རེད། གལ་སྲིད་ཁྱེད་རྣམ་པ་གིས་ངེད་ཀྱི་ལྟད་མོ་འདི་ལ་དགའ་རྟགས་མ་སྤྲད་པ་ཡིན་ན། ཁྱེད་རྣམ་པ་རྗེས་མ་ནས་ངེད་ཀྱི་ལྟད་མོ་འདི་ལྟ་ཡ་རག་གི་མ་རེད། འདི་ལྟ་ཡ་མ་རག་པ་ཡིན་ན། ཁྱེད་རྣམ་པ་ཚང་མ་བློ་ཕམ་བྱས་ནས་བསྡད་རྒྱུ་རང་རེད་བ། དེ་འདྲ་ཡིན་པའི་ཆ་ནས་ལྷན་རྒྱས་རྣམ་པ་ཚང་མ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་དེ་ང་ས་ཆ་ཁུར་7000་ནས་ལབ་ཀྱི་ཡོད། ལགས་སོ། མུ་མཐུད་ནས་གཟིགས་རོགས་གནང་། ཇ་མང་ལ་ཇ། ཇ་འདི། ཇ་འདི་དེ་འདྲའི་སུས་གོ་ད་ལུང་པ་དེར་སུས་ལ་ཡོད། དེ་རིང་ང་ཇ་གི་ལུང་པ་སླེབས་བསྡད་ཡོད། ཇ་འདི་དཔེ་མི་སྲིད་མང་པོ་འདུག་ད་འདི་ཚང་མ་ཇ་བཟོས་བཞག་ས་རེད། ད་ཇ་འདི་སྒོ་ང་བཏང་འགྲོ་ཡོད་ཀྱི་རེད་ཕལ་ཆེར་ཡོད། ཇ་དཔེ་མང་པོ་འདུག་ད་གྲངས་ཀ་བརྩིས་ན་བརྩི་ས་མི་འདུག་ད་འདི་ཇ་ཁང་འདུག་ད། ཇ་ཁ་ལར་ཚང་མ་གཅིག་པ་རེད། ཇ་ཚོས་གཞི་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་དེར་ཁོ་ཚོ་སྒོ་ང་འགྲོ་འདི་འདྲ་བཙོང་འདི་འདྲ་བྱེད་ཀྱི་རེད་ཡོད། འདི་ནི་མར་སླེབས་ཡིན། ད་མགྲོན་ཅིག་བཏང་ག་སླེབས་ཡིན་པ། དེ་ཕྱིར་མགྲོན་བཏང་ཡིན། ལྷན་རྒྱས་རྣམ་པ་ཚང་མ་ཐུགས་ལྷོད་ལྷོད་སྒང་གཟིགས་རོགས་གནང་། རི་མོ་ཧང་སང་ཡག་པོ་བྲིས་ཤག་ཨོ་རི་ཇི་ནལ་འདྲ་བོ་ཡ། རི་མོ་འདི་བྲིས་རྒྱུ་རེད། ཧང་སང་ཡག་པོ་བྲིས་ཤག་དེ་རིང་དགོང་དག་གནམ་གཤིས་འདི་འདྲའི་འདྲ་བོ་ཞིག་རེད་ཤག་གནམ་གཤིས་དགོང་དག་ཡག་པོ་དེ་བསྟན་སོང་། དེ་འདི་མར་གོམ་པ་རྒྱག་འགྲོ། མགྲོན་ཅིག་བཏང་ཡིན་པ། མགྲོན་བཏང་ས་ས་ཆ་དེ་ཨོ་སི་ཏུ། མགྲོན་བཏང་རྒྱུ་ག་ཅིག་ཅིག་བི་ཌི་ཡོ་བསྟན་འོང་ར། དེ་བྱས་ཁྱེད་རྣམ་པ་ལྷོད་ལྷོད་གཟིགས་རོགས་གནང་། ད་སུད་སི་གི་གནམ་གཤིས་འདི་འདྲ་རེད་ཤག་དེ་རིང་ངའི་གནམ་གཤིས་འདི། གནམ་གཤིས་ཧང་སང་ཡག་པོ་ལབ་ན་དེ་འདྲ་འདྲ་བོ་ཞིག་རེད་ད། ད་དེང་སང་སུད་སི་ལ་ཆར་པ་རྒྱག་ཡ་འགོ་བཙུགས་སོང་ཨ། ཨོ་འདི་འདྲ་རེད་ཤག་ཡག་པོ་སྐྱེས་ཤག་ད་ད་ལོ་སུད་སི་ལ་ལོ་ཏོག་ཧང་སང་ཡག་པོ་འདུག་མ་གི་ད། ད་མ་གི་དུས་རན་ཤག་མ་གི་དཔེ་ཡག་པོ་སྐྱེས་ཤག་ཁོ་ཚོ་དེ་ལ་ཆུ་གི་སེམས་ཁྲལ་ཡོད་མ་རེད་བ། གལ་སྲིད་ཆར་པ་མེད་ན་ཁོ་རང་ཚོ་པམ་ཆུ་བཏང་དགོས་རེད། ད་མ་གི་ཧང་སང་ཡག་པོ་སྐྱེས་ཤག་ད་ད་ལོ་ཕལ་ཆེར་ཁོ་ཚོ་ཀ་རུ་ཀ་རུ་ཨ་ལོ་རྒྱག་ཡིན་ས་རེད་ལུང་པ་དེ་སུད་སི་ལ། ད་འདི། མ་གི་ག་འདྲ་ཡག་པོ་སྐྱེས་ཤག་ལུང་པ་དེ་གི་མ་གི་བཏབ་སྟངས་ནི་ཁྱད་མཚར་པོ་འདུག་མི་ཤིན་གྱིས་བཏབ་འགྲོ་དགོས་ཟེར་རོ། ལན་གཅིག་འགྲོ་བཏབ་འགྲོ་གི་འདུག་དེ། ཚང་མ་ལྟ་དང་བ་ནི། ཡང་གཞིས་ཆགས་དུ་བ་དེ་བཏབ་ཀྱི་མི་འདུག་མི་གིས་བཏབ་དགོས་ར། དེ་བ་ཚང་མ་འཕྲུལ་ཆས་ཀྱིས་བཏབ་འགྲོ་དགོས་རེད། མ་གི་ཧང་སང་ཡག་པོ་སྐྱེས་ཤག་དེ་རང་མཚམས་བཞག་གི་ཡིན། ད་ང་རང་ང་ཚོ་མོ་ཊ་ཕ་གི་འདུག་བ། མོ་ཊ་ཚོ་སླེབས་སོང་། མོ་ཊ་དེང་དེ་པར་ཀིང་བཞག་ཡིན་པ། མོ་ཊ་དེ་པར་ཀིང་བཞག་ཨ་ནི་དེ་རིང་མར་གོམ་པ་རྒྱག་འགྲོ་ཤིང་ནགས་ཀྱི་ནི་མ་དེ་སུ་འགྲོ་ཅི་བཏང་ཡིན། ཨ་ནི་གཞན་དམིགས་བསལ་གཞན་མི་འདུག་ཨ་ནི་ལྷན་རྒྱས་རྣམ་པ་ཚང་མ། ཨ་ནི་དེང་སང་དུས་ཚོད་ལ། ཨ་ནི། ན་ཚ་རེ་འདྲ་མིན་སྣ་ཚོགས་འདུག་འདི་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཀོ་རོ་ན་ལ་ལག་པ་གང་མང་བཀྲུ་རྒྱུ་དང་། ཁ་རས་གང་མང་གྱོན་རྒྱུ་དེ་ཆགས་ཀྱི་འདུག་བ། འདི་འདྲའི་མི་ཆགས་ནས་ལྷན་རྒྱས་རྣམ་པ་འཕྲོད་བསྟེན་ལ་གང་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། གཞན་དམིགས་བསལ་ཞུ་ཡ་མི་འདུག་ད་ང་དེ་ལམ་ཁ་འགྲོ་བསྡད་ཡོད། ད་ང་རང་གི་མོ་ཊ་དེ་ཕ་གི་མཐོང་གི་འདུག་མོ་ཊ་དེ་ང་སྒུག་བསྡད་ཤག་ཡ། མོ་ཊ་དེ་པར་ཀིང་བཞག་ཡིན། ཆུ་ཚོད་1་པེ་ཤ་བླུགས་ཡིན་པ། ཆུ་ཚོད་1་ལ་སྒོར་མོ་1་རེད་ཤག་སྒོར་མོ་1་དེ་བླུགས། མོ་ཊ་བཏང་། སོ་སོ་ནང་ལ་ལོག་རྒྱུ་རང་རེད། དེ་ནང་དུ་ཙག་ཙག་རེད། སྐར་མ་2-3་ཅིག་རེད། འོ་འདི་ཞུ་ཡ་ཡིན། སྒོར་མོ་1་བླུགས་ཡ་དེ་དྲན་པ་མ་བརྗེད་རེད། ཞེས་བྱེད་ཀྱི་དེ་ངས་འདི་ཚོ་པེ་ཤ་མ་བླུགས་ཁ་ཤས་ཡ་མེད་བཏང་འགྲོ། སྒོར་མོ་40-50་བིལ་འབབ་ཀྱི་འདུག་ཁྲིམས་ཁྱི་གོ་རེ་འཇི་མི་འཇི་ཡོ། སྒོར་མོ་1་བླུགས་ཤ་ནི་གོ་རྙོག་དྲ་མི་འདུག་སྒོར་མོ་1་ཏག་ཏག་བླུགས་ཤེས་ད་ངས་མོ་ཊ་སླེབས་སོང་། བཱའི་བཱའི།